ད་གཉིས་མ་ཡིན་པར་གླུ་རྒྱབ་ནས་སྔགས་ཐོས་པ་འདོན། འགྲེལ་པ་བསྐྱོན་ནས་སྔགས་ཐོས་པ་འདོན། ད་ནང་བཞིན་ཐོས་པ་ཏོག་ཏོག་གཏོང་དགོས་ས་ཡོད་རེད། དེ་ཚོ་དེ་ལ་ཕུགས་ཕན་ཡག་པོ་ཡོད་རེད། སེམས་གཡེངས་སོང་ན་ཕན་གི་ཡོད་མ་རེད། བསམ་བློ་གཏོང་དུ་བ་ཕར་འགྲོ། ག་པར་ཡིན་ས་ལ་བ་བསམ་བློ་གཏོང་། སྔགས་བགྲང་དེ་ནི་ལས་རུང་སྙན་པ་རེད་བ་མ་རེད། སྙན་པ་སྙན་པ་ཟེར་ཉེ་པོ་ཅིག་ཟེར་གི་རེད། སུ་ལ་ཉེ་བ་རེད། སངས་རྒྱས་ཀྱི་གོ་འཕང་ལ་ཉེ་རུ་འགྲོ། སྔགས་ཀྱི་ལམ་དེ་སངས་རྒྱས་ཀྱི་གོ་འཕང་ལ་ཉེ་འགྲོ་ཡག་དེ། ཨ་ཅེ་ཅན་དེ་ནི་བས་སྣང་སྟོང་གཉིས་ཚོགས། སྣང་བ་ལྷ་ཡི་འཁོར་ལོ་ལ་དམིགས་ནས་ང་རྒྱལ་སྒོམ། དེ་ལ་སྟོང་པའི་རྗེས་ལྟར་ན་སྟོང་ཉིད་སྒོམ། དེ་མ་བྱས་ན་བསྐྱེད་རིམ་གྱི་སྟོང་ཉིད་མ་བསྒོམས་ན་བསྐྱེད་རིམ་འཁོར་བའི་གཉེན་པོ་འགྲོ་གི་མ་རེད། འཁོར་བ་ལས་གྲོལ་བ་ལ་སྟོང་ཉིད་དགོས་ཀྱི་ཡོད་རེད། དེ་ལ་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས། ཐ་མལ་སྣང་སྟོང་རྒྱུན་ལ་ཞེན་པ། སྲིད་པའི་སྡུག་བསྔལ་ཅི་ཡང་ཡོད་མ་ཡིན་ཟེར་བ་ཚིག་དྲུག་དེ་དང་རྣམ་པ་དགེ་བ་སྦྱོར་ཟེར་དེ་ལ་འགྲེལ་པ་བརྒྱབ། འགྲེལ་བཤད་བྱེད་མཁན་གང་ག་ལོག་གིས་དེ་ལ་ཁུངས་གཏུགས་ནས་སྣང་སྟོང་གཉིས་ཚོགས་སྒོམ་དགོས་རྒྱུ་མཚན་གསུང་གི་ཡོད་རེད། བྱིས་པ་སྔགས་དང་ཏིང་འཛིན་ཆོ་ག་ལྡན་པ་ཡིས། ལྷ་ནི་དངོས་གྲུབ་སྒྲུབ་པར་བྱེད། ག་རེ་ཟེར་སེམས་བསྙེན་པ་གསུངས། སྔགས་འདོན། སྒོམ་རྒྱབ། དེ་འདྲའི་བྱས་ནས་དོན་དུ་ཡང་སྙིང་སངས་རྒྱས་ཀྱི་གོ་འཕང་ཚུར་ཉེ་རུ་ཉེ་རུ་གཏོང་། ཉེ་རུ་ཡོང་གི་ཡག་པོ་ཅིག་བསྒོམས་ན་བསྐྱེད་རིམ་ཡང་ཉེ་རུ་ཉེ་རུ་འགྲོ། བསྐྱེད་རིམ་ཡག་པོ་བྱུང་ན་རྫོགས་རིམ་ཉེ་རུ་འགྲོ་བ་རེད། རྫོགས་རིམ་དང་ཉེ་སོང་ག་རེ་ཡིན་པའི་ཡག་པའི་སངས་རྒྱས་གོ་འཕང་ཉེ་རུ་འགྲོ་བ་རེད། ཉེ་རུ་ཉེ་རུ་འགྲོ་ཡག་དེ་ལ་ཉེ་རུ་གཏོང་ཡག་དེ་བསྙེན་པ་བསྙེན་པ་བསྙེན་པ་ཉེ་བའི་དོན་ཡིན་ཟེར། བསྙེན་པ་ཉེ་དེ་སངས་རྒྱས་གོ་འཕང་ལ་ཉེ་རུ་རྩ་ནས་མེད་པ། སྔགས་བགྲང་བསམ་བློ་མེད་པ་ག་ཅིག་ལུ་གུ་གཏོང་བསྡད་ན་ཉེ་རུ་འགྲོ་རྒྱུ་ཕ་དེ་བཞག་ཧྲིང་ཧྲིང་མ་ལུས་པ་ངེས་པ་ཡོད་མ་རེད། བསྙེན་པ་གཏོང་བ་དེ་སྤུས་དག་པ་ཅིག་གཏོང་། གཉིད་མ་ཁུག་པ་བྱེད། དགྲ་ཕྱི་མ་ཡིན་ཧ་ཅང་ཆུང་མི་ཟེར་འདོད་ཆགས་ཀྱི་སྐྱོན་བརྒྱད་དང་བྲལ་བ་བྱེད། དག་པོ་ཡག་པོ་ཅིག་སྟོན། དགྲ་ཆེན་པོ་མི་དྲན་འཛིན་པའི་གོ་བ་ཡང་སྟོན་རྒྱུ་ཡོད། ཆུང་བ་རང་གིས་ཧ་མ་གོ་ཡ་བྱེད་རྒྱུ་ཡོད་མ་རེད། སྐད་ཆ་བཤད་ནས་བྱེད་རྒྱུ་ཡོད་མ་རེད། གཉིད་ཁུག་རྒྱུ་ཡོད་མ་རེད། མ་དག་པ་བྱེད། གོ་ཆའི་ཀླད་ཀོར་ཚིག་ལ་ཉམས་པའི་མེད་ཟེར་བྱས། རིང་པོ་ཐུང་ངུ་ཀློག་པ་ཐུང་ངུ་རིང་པོ་ཀློག་པ་དེ་འདྲ་མ་ཡིན་པ་སྔགས་ཡག་པོ་ཅིག་མ་འདོན། དེ་ཨ་ཅེ་འོད་བསྙེན་པ་བུ་སུ་དོ་པོ་བྱས་ནས་ཐུན་རེ་རེ་ཚར་དུས་ཕྲེང་ང་ཕྲེང་སྐོར་ག་ཚོད་འདོན་དགོས་ཡོད་ན། ལོངས་པ་དེ་དང་མ་ལོངས་པ་ལ་གོ་བསྡུར་བྱས་ནས་ལྷག་བསྡད་པ་ཕར་བསུབ་བཞག་པ་རེད། དངོས་གཞི་གྲངས་ཀ་ལོངས་དུས་མཉམ་དུ་ལོངས། ཁ་སྐོང་ཟ་དུས་མཉམ་དུ་འགོ་བཙུགས། དེ་འདྲ་བྱས་ཏེ་ཧ་ཅང་གི་སྤུས་དག་བྱས་པ་རེད། ད་དེ་རིང་སང་ཉིན་གོ་བསྡུར་དེ་བྱས་པ་མ་རེད་དེ། དེ་འུ་ཐུག་ཡོང་མཁན་ཚོས་ཐུན་གྲོལ་ཡོང་དུས་འདོན་མ་ཐུབ་མཁན་ཚོས་ཐུན་བསྡད་མ་གྲོལ་ཡས་ཡང་མེད་ད་ག་མ་ཡིག་བརྒྱ་མ་བགྲངས་པ་བྱས། ལོངས་ཚར་མཁན་ཚོས་ཡིག་བརྒྱ་བགྲངས་མར་འགྲོ། མ་ལོངས་མཁན་ཚོས་ལྟོ་བ་སོང་ནས་ཕྲེང་སྐོར་ག་རེ་ཡར་ལོངས་སོང་དེ་ནས་གཞི་ནས་མར་ཐུན་གྲོལ་ཡ་བྱས་ལུགས་སྲོལ་དེ་འདྲ་བྱེད་ཀྱི་ཡོད་རེད་དེ། དེ་ཡང་ཏོག་ཙམ་ལེགས་པོ་འདྲ་པོ་ཅིག་ཆགས་པ་རེད། ཏོག་ཙམ་ཁོ་སྒུག་བསྡད་ནས་སྔགས་བགྲངས་བསྡད་ཀ་ཡོད་རེད་དེ། དུ་སྒུག་ལོང་མ་བྱུང་བ་སྔགས་དེ་གཞན་པ་ལོག་ཐག་ཆོད་ནས་ད་ཡིན་ནི་ཚར་སོང་ཟེར་ནས་རུ་ཅིག་ཐོན་འགྲོ་ཡ་དེ་ལས་ཀ་སྐྱོ་འདྲ་པོ་ཅིག་ལ་ཆགས་པ་རེད་དེ། བྱུང་ན་ནི་གོ་བསྡུར་བྱེད་དགོས་རེད། གོ་བསྡུར་བྱས་ནས་དངོས་གཞི་མཉམ་དུ་ལོངས། ཨ་ནི་འདི་རེད། ཁ་སྐོང་མཉམ་དུ་ཟ་ཡག་དེ་འཆར་གཞི་དོ་ཐག་བྱས་ནས་ཡོད་རེད། ཨ་ནི་ཡང་དེ་རིང་གི་གོ་བསྡུར་བྱས་ནས་ཐུན་རེ་རེ་བཞིན་དུ་གོ་བསྡུར་བྱས་མ་ཐུབ་ན་སོ་སོ་གྲངས་ཀ་བརྒྱབ། ཨ་ནི་དགའ་རོགས་ལོངས་བསྡད་ཡོད་མཁན་ཚོ་གིས་ཨ་ནི་མ་ལོངས་མཁན་ཚོ་བགྲངས་པའི་རིགས་ལ་ཐུན་རེ་ཙམ་ཐུན་ལས་ཉིན་ཞོགས་ཐུན་དགོང་ཐུན་གཉིས་མ་གཏོགས་ཉིན་ཐུན་ལ་ཡང་ཐུན་བསྡད་རྒྱུ་མ་བྱུང་ནས་ཆད་སྐྱོན་ཡོང་གི་མ་རེད། སྤྱི་མ་བོད་ལས་བྱུང་ནས་ཆད་སོང་འགྲོ་ཆོག་རེད། ཕྲེང་ང་དང་རྡོ་རྗེ་འབོད་པ་བརྒྱབ། གསུང་འདོན་གང་བྱ་འདོད་པ་ཚུར་བརྒྱབ། ཨ་ནི་མདའ་གང་གང་བརྒྱབ་ནས་ཡར་ལོངས་མདའ་གང་ཁ་ཚུར་བརྒྱབ་དེ་གང་བཞག་བཞག་དེ་མིན་ན་ཅོག་ཙེ་གང་རེ་བཞག་མདོ་འཛིན་ཕར་བསྟན་འདུག་སེ་བཞག་ཨ་ནི་ཐོན་འགྲོ་ཆོག་ཐོན་འགྲོ་སྐད་ཆ་བཤད་རྒྱུ་ཡོད་མ་རེད། ཁ་ཤས་ཀྱིས་བའི་མིག་ཡང་ཐག་རིང་དུ་བྱས་ལ་མ་ལྟ་བ་བྱས་ནས་འགྲོ་བ་རེད། དེ་བས་ཡག་པོ་ཡིན་རེད། བྱས་སོང་འགྲོ། ཚུར་ཡོང་ལམ་སང་ཆུ་གྲང་མོ་ཅིག་ཉར་དགོས་རེད། ཆུ་དེ་གི་ཉེ་རིང་བྱས། ཉེ་རིང་བྱས་ཚར་དུས་ནི་གཞི་ནས་ཕྲེང་ང་དེ་ཡར་ལས་འདོན་བསྡད་ན་དེ་སྐྱོན་ཡོད་མ་རེད། ཁ་སྐོང་གི་འདོན་ཇ་འཐུང་ཆོག་རེད། ཇ་འཐུང་གི་འཐུང་གི་ཅིག་འདོན་ནས་ཆོག་རེད། ཆབ་ཏོག་ཉར་ཆོག་ཟེར་རེད། གཞན་ཕར་ད་བཞག་སྟེ། རེད་དེ་ཆབ་ཏོག་གྲལ་གྱི་དཀྱིལ་ལ་ཉར་ཆོག་སོང་མདོག་མདོག་ག་ལ་བྱེད་དགོས་དུས་རེད་པ་ཞུ་གི་ཡོད་རེད། བྱས་ཙང་ཆ་ནས་ལག་ལེན་ཚོ་རིགས་ཀྱི་འདུག་ཉར་གི་མེད་ཟེར་ནས་ལམ་དུ་ཆ་སོང་ན་ཡོད་རེད། གཞན་ཆོག་རེད། མཁན་པོ་རིན་པོ་ཆེ་སྐུ་ཐོག་གོང་མ་དེ་བསམ་གྱིས་མི་ཁྱབ་པའི་བླ་མ་ཞེ་པོ་ཅིག་ཡོད་རེད། ཁོང་རྒྱ་མའི་ཕོ་ལྕགས་ལ་བསྙེན་པར་བཞུགས་དུས་ཁུ་ཏིང་མགོ་ཁྲིད་ལ་ཉར་བ་ཡིན་གསུང་གི། གསོལ་ཇ་མི་སྙན་པོ་རེད། གསོལ་ཇ་སྙན་པ་ཆོད་དགོས་རེད། ཤ་སྟག་དེ་ཞེ་པོ་ཅིག་འཐེན་དགོས་རེད། ཚོགས་ཚོགས་དེ་པ་དྲན་ཉེ་ཁྱེར་འོང་དུས་རིན་པོ་ཆེ་གིས་མ་གསུང་གོང་ནས་ཅོག་གི་ནོར་ན་རེ་ང་ད་དེ་བསམ་བློ་བླུག་དགོས་ཁྱེད་གསུང་གི་རེད། ད་རུང་ཡང་ནི་ཡར་ཕུད་ཚོགས་གྲོལ་མ་ཐུབ་ས་གནང་བ་རེད། ཡང་ནས་ཡང་དུ་ཆོད་དགོས་རེད། རེད་དེ་བླ་མ་པའི་ཐུགས་བཟང་པོ་ཡག་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ཕྱག་རྫས་པའི་རྩ་ཆེན་པོ་ཞེ་པོ་བརྩི། དགོས་རེད། ཁོང་གིས་དེ་འདྲ་གསུང་གི་འདུག་དེ་དུས་དེ་ཉར་བསྡད་པ་ཡིན་སོང་གོ་དེ་མི་ཉར། ཨ་ནི་སྔགས་བགྲང་བསྡད་དུས་བདེ་མཆོག་རེད། ལུས་དཀྱིལ་གྱི་བསྙེན་པ་གཏོང་བ་དང་རེད། དེ་སྔགས་རིང་པོ་རེད། འདོན་པ་མང་པོ་རེད། ཁ་སྐོང་ཡོང་། བཟླས་པ་ངོ་མ་དུས་ཁ་ག་རེ་སྐོང་ཚར་ཡོང་གི་འདུག་བདག་བསྐྱེད་འདོན་དུས་དེ་ཁ་སྐམ་བྱས་དཀའ་ལས་ཁག་པོ་འདོན་བསྡད་དུས་དཀའ་ལས་འདུག་དམིགས་པ་ཡག་པོ་རེད་ཡོང་གི་དེ་ཇ་འཐུང་གི་འཐུང་བྱས་ན་ཨ་ནི་ཁ་ཡི་བདེ་པོ་དམིགས་པ་ཡི་གསལ་རུ་རུ་བ་སོང་རེད། ད་སེམས་མ་ཡེངས་པ་དེ་ཁག་པོ་ཁག་པོ་འདུག་ད་སེམས་མ་ཡེངས་པ་དེ་ཞེ་དྲག་ཁག་པོ་འདུག་ད་རུས་པ་མེད་ན་ང་ཤོར་ཡ་ཡོད་མ་རེད། རུས་པ་མེད་པ་ང་བཅས་དེ་རེད་བ་གསུངས་འདུག་འོད་ཟེར་ཕར་འཕྲོས། རྟེན་དང་བརྟེན་པའི་དཀྱིལ་འཁོར་ལྷ་དང་བཅས་པ་འོད་ཟེར་དང་བཅས་པ་གང་ལ་གང་འདུལ་དུ་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས་སངས་རྒྱས་ཀྱི་ས་ལ་བཀོད། ཇི་སྙེད་རྟེན་དང་བརྟེན་པའི་གོ་འཕང་ལ་བཀོད། ཚུར་དབུགས་ཕུང་བ་དང་ནང་དུ་ཚུར་བསྡུས། ཐུགས་ཀར་སྔགས་ཕྲེང་ནས་ཐོན། རང་ཕར་ཐོན། སྣ་སྒོ་གཡས་པ་ནས་སྤྲོས། ཚུར་སྣ་སྒོ་གཡོན་པ་ནས་བསྡུ་ཡ། དམ་ཚིག་གི་བཟླས་པ་འདི་བྱས། ཚར་ཁ་ཤས་ཅིག་གསལ་པོ་བྱས། ད་ཁོ་ག་བྱེད་ཀྱི་ཡོད་བསམ་པའི་སྒང་ནས་ཁོ་དེ་འདོད། སེམས་ཀྱི་དེ་ནི་ཡ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། རྩ་བ་དད་པ་སྦྱང་། བཤེས་གཉེན་སངས་རྒྱས་ཡིན་པ་སངས་རྒྱས་ཀྱི་བྱ་བ་བསམ་བློ་གཏོང་། ཁ་ནས་མ་ལབ་ཁ་ནས་མ་དྲང་། བསམ་བློ་གཏོང་ནས་ནི་བཤེས་གཉེན་བསྟེན་ཚུལ་བསམ་བློ་ཡག་པོ་གཏོང་། ད་ཡོང་ཡོང་ཚུལ་ལ་འདུལ་འཛིན་རྩ་ལས་ཡོང་གི་རེད། འདུལ་འཛིན་རྩ་ལས་ཡོང་དུས་ཡང་ཐུགས་དུས་དམིགས་པ་དེ་གསལ་བྱས་མི་རེ་ཆེ་བའི་ཨ་དུ་ཕར་ཐུག་ཚུལ་དུ་བྱས་དེ་དང་ཡང་དཔེ་དེ་བྱས། མི་འགྱུར་རིན་པོ་ཆེ་གིས་དཔེ་ཆ་ཀློག་པ་གནང་གི་ཡོད་རེད། དཔེ་ཆ་ཀློག་གི་ཀློག་གི་དེ་ཞལ་ནས་གསུང་གི་ཡོད་མ་རེད། སྤྱན་ཞལ་གནང་ནས་འདུག་ཟེར་བ་འདི་ཞལ་ངག་གསུང་ཆོས་ཞུ་གི་ཡོད་རེད། བསྙེན་པ་དེ་མ་རེད། དུས་རྒྱུན་ཞལ་འདོན་གང་ག་ཁོང་གིས་ངག་བཅད་བྱས་དམིགས་པ་ཞེ་པོ་ཅིག་གནང་གི་ཡོད་རེད། ཨ་ནི་དཔེ་ཆ་ཅིག་འདོན་ལ་བཞག་སྟེ་ཀློག་གི་ཡོད་ཀློག་གི་དཔེ་ཆ་ཀློག་ནས་སེམས་ཏོག་ཙམ་གཡེངས་ནས་དཔེ་ཆའི་ཐོག་ལ་རེད་དོན་དག་ཡག་པོ་ཅིག་དྲན་གི་རེད། དཔེ་ཆ་མ་ཀློག་ན་སེམས་དེ་གཡེངས་པས་རྒྱུན་འཁྲུག་པ་འགྲོ་དེ་བ་བ་རྒྱུག་དེ་ཡག་པོ་གང་ཡང་མི་འདུག་དབྱིན་ཇི་དཔེ་ཆའི་ཐོག་ལ་གཡེངས་ནས་ཡག་ག་འདུག་གསུང་གི་ཡོད་རེད་དེ། དཔེ་ཆ་ཀློག་པའི་ངང་ནས་སྤྲོ་བསྡུ་གནང་གི་ཡོད་རེད། མི་འདུག་རིན་པོ་ཆེ་དེ་གཞན་ལ་མི་འདུག་ཚང་མས་དོ་ཟླ་ཡོད་མཁན་ཞིག་ཡོད་རེད། དུས་ཚོད་རྣམ་ཐར་ཡག་པོ་བྱུང་ན་མཁྱེན་དགོས་རེད། བླ་མ་མཁས་པ་ཚོས་རྣམ་ཐར་ཡག་པོ་མ་ཤེས་པ་བླ་མ་ལ་སྐྱོན་ཤ་སྟག་བཏགས། ད་རེས་སང་ཉིན་བླ་མ་ཚོ་ཁྲེལ་ལི་ཁྱོད་ལི་ཏོག་ཙམ་ཡོད་ཙང་གང་ག་དེ་འདྲ་ཡིན་པ་བསམ། མི་འདུག་རིན་པོ་ཆེ་ང་ཚོ་གྲྭ་ས་བསྡད་ནས་དགའ་ལྡན་ལམ་རིམ་གནང་བ་རེད། དེ་ལས་ང་གྲྭ་པ་གསར་པ་རེད། གསང་ཕུ་ནས་ལམ་རིམ་ཞུ་ལོ་རྒྱུས་ཡོད་མ་རེད། བླ་རྒན་ཚོ་གིས་ས་དང་དང་པོའི་བཀའ་ཆོས་ཞུ་བའི་དགེ་སློང་བྱུང་ན་དབུ་བ་ཡོང་གི་རེད། ཡ་རུ་མ་ལ་ཁོང་རྫུ་འཕྲུལ་མ་རྒྱག་ཟེར་གི་རེད། བཀའ་ཆོས་ལ་ཚོགས་དང་ཐོག་དེ། དེ་ནས་ཞུ་རྒྱུ་མ་བྱུང་སྟེ་གསང་ཕུ་ཞུ་ལོ་རྒྱུས་མེད་རྒྱུས་ཁོང་ནང་ལ་གནང་། དེ་ནས་དེ་ལོ་ད་ཕལ་ཆེར་ལོ་གཅིག་འཁོར་ཡོད་དམ་མེད་པ་དགོངས་པ་རྫོགས་པ་རེད། དུས་རྒྱུན་ནས་དེ་བར་དགོངས་དཔྱད་ལ་ནི་ཆེ་ས་ཡོད་མ་རེད། དེ་ནི་ཞི་ཞིང་དུལ་བ་གཞན་དང་མི་འདྲ། གསོལ་ཇ་ཅིག་མཆོད་ནས་ཞལ་ལྕགས་དེ་བ་ཕུད་ནི་མ་གཏོགས་ཞལ་ལྕགས་མཆོད་ནས་གསོལ་ཇ་མཆོད་གི་མ་རེད། གཏོང་སྒོ་གཏོང་མཁན་ཚོ་གིས་བླ་སྤྲུལ་ཁག་ཚོ་གདན་འདྲེན་ཞུས་ནས་བཞུགས་གྲལ་བཏང་ནས་གཏོང་སྒོ་གཏོང་གི་ཡོད་རེད། ཁོང་གསོལ་ཇ་ལ་མཉེས་པོ་ཡོད་རེད། དེ་ཕེབས་དུས་གསོལ་ཇ་དེ་སྤྲོ་པོ་ཡག་པོ་ཡོད་རེད་དེ་ཡང་ཞེ་པོ་ཕེབས་ཀྱི་ཡོད་མ་རེད། ད་ཕེབས་རོགས་གནང་ནས་གདན་འདྲེན་ཞུ་མཁན་སྦྱིན་བདག་ཚོས་བློ་ཁ་རྫོགས་འགྲོ་གི་རེད་མ་རེད་ད། ང་དེ་ཧང་གོ་པི་དེ་དེ་ཏོག་ཙམ་མ་བཟོ། བླ་མ་ཆེན་པོ་ཚོས་ཕེབས་ཀྱི་ཡོད་མ་རེད། དེ་ང་ཚེ་པོ་ཅིག་འདུག་སོང་། གང་ག་ལ་གདན་གོས་ཆེན་གདན་པ་ལ་ཐུགས་རྗེ་དེ་ཟ་གི་རེད་འཐུང་གི་རེད་མ་ཐང་ཕུད་གི་མ་རེད་བ། ད་ཁོང་ཡང་ཞལ་ལྕགས་མཆོད་མི་ཆོག་ཡ་མ་རེད། ཞལ་ལྕགས་ཕུད་དགོས་རེད། ང་ཚོ་ཉིན་ཞག་འཕྲོ་གཅིག་ནས་འདུག་འོང་། ཆུ་ཚོད་ཀྱི་ཟིན་ན་ག་རེ་ཟ་མཆིལ་ལྷམ་ཕུད། མཆིལ་ལྷམ་ཕུད། གཙང་སྦྲ་ཆེན་པོས་ཆང་བུ་དེ་ལེགས་པར་བཤམས་ཏེ་ཐ་ཅི་མ་ཚར་འདུག་འདུག་མཆིལ་ལྷམ་ཕུད། མཆོད་རྟེན་ཟེར་ན་མཆོད་རྟེན་མཆོད་རྟེན་ཟེར་ཁ་ལག་བྱེད་ཀྱི་ཟེར། དགེ་སློང་བཞི་ལ་མཆོད་རྟེན་དྲངས་ཟེར། དགེ་སློང་མཆོད་རྟེན་དྲངས་ཟེར། མཆོད་རྟེན་ཟེར་ཁ་ལག་བྱེད་ཀྱི་ཁ་ལག་བྱེད་དུས་ཧང་གོ་པི་སོང་བའི་མཆིལ་ལྷམ་ཕུད། འོ་དེ་འདྲ་ཡིན་ཙང་ཁོང་པའི་ཕྱག་རྒྱུན་དཔེ་མི་སྲིད་པའི་ཕྱག་ལས་ཚང་མ་མདོ་སྔགས་གཉིས་ལ་མཁས་བསྡད་པ་དང་། ཞེ་དྲག་མིག་དཔེ་ལྟ་ས་ཅིག་ཡོད་རེད་དེ། ད་དེ་ཚོ་མཇལ་མ་རེད། དེ་ཡིན་ན་བླ་མ་རྡོ་རྗེ་འཆང་ཕལ་ཆེ་བ་ད་འདིར་ཡོད་མཁན་ཕལ་ཆེ་བ་མཇལ་མྱོང་བ་མ་རེད། གཞན་དང་མི་འདྲ་བ་ཅིག་ཨ་ནི་སྐྱབས་རྗེ་རིན་པོ་ཆེ་ཡིན་ན་སྐུ་ན་སྨིན་པོ་དེ་འདྲ་རེད་པ་དེ། ཨ་ནི་ཞལ་འདོན་ཚུལ་ནི་ཐུགས་ཁ་ཡག་པོ་གནང་གི་ཡོད་རེད། ད་བར་མའི་སྐུ་ཡོན་ཆེ་དེ་ང་རང་ཚོས་ག་རེ་ཡིན་མ་ཤེས་པ་ཟེར་བའི་ཁ་འདོན་བྱེད་སྒོ་ཆེ་ཆུང་རེ་དགོས་ཡ་ཅང་དེ་འདྲ་ཤ་སྟག་བྱེད་རྒྱུ་ཡོད་མ་རེད། ཡག་པོ་བྱེད། ད་རེས་བསྙེན་པ་དེ་སྤུས་དག་པོ་བྱེད། གཙོ་བོ་གཉིད་མ་ཁུག་པ་བྱེད། ཁ་སྐོམ་དགོས་ནི་ཆུ་རེ་འཐུང་དགོས་ནི་ཆུ་མ་རེད། ཉལ་དེ་ཆུག་དེ་ཇ་འཐུང་ཆོག་རེད། ཨ་ནི་གཉིད་ཁུག་འགྲོ། གཉིད་དཀྲོག་མཁན་གྱི་སྐོར་མི་མང་པོ་ཡོད་དུས་གཉིད་དཀྲོག་མཁན་གྱིས་ཆུ་གཙང་བཏབ་ནས་དཀྲོགས་ན་རླུང་འཕར་མི་ཡོང་བས་ཟེར་དགག་བྱ་རེད། བསྙེན་པ་ཞེ་དྲག་དེ་སོ་སོ་ཅིག་སྐྱོ་བོ་བྱེད་མཁན་ཚོ་སྒོམ་ཞེ་དྲག་བྱས་ཙང་ཆུ་གཙང་ལ་གཏོར་གཏོར་ནས་རླུང་འཕར་གྱི་ཡོད་རེད། ང་ཚོ་སུས་ཆེར་སྐྱོ་པོ་དེ་བྱེད་ཀྱི་མ་རེད་བ། རླུང་འཕར་ཐུབ་ཡོད་མ་རེད། ཆུ་གཙང་འདྲ་ལྟ་བུ་ནས་ལྟ་བུ། དེ་མེད་པ་ཚོ་ཅིག་རྩྭ་ཀུ་ཤ་འདྲ་པོ་རྔ་མ་འདྲ་པོ་དེ་འདྲ་ཁྱེར། དེ་འདྲ་ཡོད། ད་འདི་བ་ནང་བཞིན་བྱས་ནས་ཕ་མ་གཙོ་བོ་དེ་ཚོའི་གཟུགས་ཟེར་རྒྱ་གར་གཅིག་གིས་དེ་འདྲ་རེད་ཅིག་སྤྲད་དམག་མི་ཚོ་ཚོས་ཨ་ནི་དྲན་འཛིན་པ་གཉིད་ཁུག་འདུག་ཐོབ་ཐོབ་ཅིག་བྱས་ཆོག་ཡ་དེ་འདྲའི་བྱུང་གི་ཡོད་རེད། དེ་ནས་ཡར་ལངས་མར་ལངས་མང་པོ་བྱས་ན་བསྡད་མཁན་ཡན་པ་ཚོའི་སེམས་དེ་གཡེང་འགྲོ་གི་རེད། ཡར་ནི་མར་འགྲོ་བྱས་བཞག་དུས་གཡེང་འགྲོ་ཡིན་ཙང་གཅིག་ལ་ཕན་གི་རེད་དེ་མང་དུ་གནོད་གི་རེད། ད་ནང་བཞིན་གྱི་ཁ་ཤས་ཀྱི་གཉིད་ཁུག་འགྲོ་དུས་ཡང་སྤྲོ་སྤྲོ་དྲན་དྲན་དུས་ལོང་བ་ཅིག་རླུང་ལངས་མཁན་ཡོང་། རླུང་བྱེད་རྒྱུ་ཡོད་མ་རེད། བཀའ་དྲིན་ཆེན་པོ་མང་པོ། རླུང་བྱེད་ཡ་དེ་དེ་མ་རེད། འདྲ་ཆགས་པ་བྱེད་དེ་རེད། ཁོ་གཉིད་ཁུག་གི་ཡོད་དེ་སྒོམ་རྒྱག་གི་ཡོད་མི་འདུག་ཅེས་པ་ཅིག་སྤྲོ་སྤྲོ་དང་དེ་ག་ཅིག་ལ་ང་སྒོམ་སྤྲོ་སོང་ཅིག་ང་ཅིག་སྒོམ་ཡོད་མི་འདུག་ཅེས་དེ་རེད་བྱེད་མཁན་རྫ་ཐོ་ཡོད། དགེ་བཤེས་གཅིག་མེ་མདའ་ཕར་སྤྲོད་ཚུར་བཀོལ་མ་ཤེས་པ། ད་གི་གཅིག་གཡོ་བྱ་དེ་གཡོ་གཅིག་མ་རེད། དེ་ནི་རྩ་ལྟ་རུ་མ་བྱས་པ་བྱས། དྲན་འཛིན་པ་དགེ་བཤེས་ཀྱི་སྦྱོར་བ་མ་རེད། ཡང་ཁོས་མེ་མདའ་དེ་ཕར་དཀྲུག་དཀྲུག་ཞིག་བཏང་། ཡང་ཁོ་དེ་ལོས་རེད། ཉི་མ་གཅིག་ཉི་མ་གཅིག་རེད་དུས་ཁོས་མར་མེ་མདའ་དེ་ལ་དེ་མུ་བྱས་པར་ཡ། སློབ་གཉེར་ཡོད་མ་རེད། བཅིངས་ཚར་ནས་བཅིངས་ཤེས་མ་རེད། ད་དུང་དེ་རྩིས་མ་བྱས་པ་དང་བཅིངས་བཞག་པ་རེད། དེ་ནི་བསྙེན་པའི་རིང་ལ་ཁོང་ཁྲོ་དཀྲུགས་ནས་མ་རེད། དགེ་རྩ་དེ་མེད་པ་རེད། གཅིག་གིས་གཅིག་ལ་སྡུག་པ་ལབ་རྒྱུ་ཡོད་མ་རེད། ལབ་པ་ཡིན་ནའི་བཀའ་དྲིན་ཆེན་པོ་ཡིན་བསམ་པ་རེད་ཅེས་དྲན་དགོས་རེད་མ་གཏོགས་རླུང་བྱེད་རྒྱུ་ཡོད་མ་རེད། ཐུན་དཀྲོག་རྒྱུ་ཡོད་མ་རེད། ཐུན་བར་ལ་ཡར་ལོང་མར་ལོང་ལྟག་ཀོ་དེ་ཁྲག་ཆག་ཀོ་སི་ཀ་འགྲོ་འོང་ལོང་ན་ནི་སྡིག་པ་ཆེན་པོ་ཡོད་རེད། དགེ་བཤེས་གཅིག་གིས་བདེ་མཆོག་འདོན་ནས་སྒོམ་གྱི་ཡོད་རེད་བ། སྨོན་ལམ་ཚོགས་ཆ་ར་ན་གྲལ་རིམ་ན་སྒོམ་སྟེ། ད་ཚོགས་ཆེན་མོ་དེ་ནས་ཡར་འགྲོ་ནས་ག་ལེ་ག་ལེ་ཡར་འགྲོ་འགྲོ་བྱས་ཏེ། ད་ཡོངས་རྫོགས་གཅིག་ལ་དེའི་ཁྲིད་དེ་ཀྱག་ཀྱོག་དེ་ཆགས་ཅིག་ཁེལ་བ་རེད། ཁྱེད་ཚོ་ཁོ་ཅིག་འགྲོ་བ་རེད། དགེ་བཤེས་ལ་འུ་བརྒྱད་དེ་བ་ནང་ཐུམ་སུ་ཀ་འགྲོ་བ་རེད། འགྲོ་གི་ཀྱང་དུས་སྒོམ་ཡ་དེ་ལྷག་གི་རེད་བ། དེ་ཡིན་ན་ད་ཤེས་ཤེས་མེད་ཙང་ཡང་སྒོམ་དང་སྒོམ་མེད་ག་ནས་གྲུབ་བྱུང་བ་རེད་དེ། ཚོགས་ཀྱི་ཞལ་ངོ་ཚར་འགྲོ་དུས་བླ་མ་ཀློང་རྡོལ་རིན་པོ་ཆེ་ཁོ་གནང་དགོས་མེད། ང་ཞལ་ངོ་ལོ་གཅིག་རིང་ལ་སྡིག་པ་རེ་ག་འདྲ་བྱུང་ཡོད་འགྲོ་ཨ། ཁྱོད་ལས་སྡིག་པ་ཆེ་ཞིག་ག་ཡོད་རེད་གསུངས་པ་རེད། ད་ངས་གང་ག་ཡི་བརྡབ་གསིག་མ་གཏོང་། ཟ་འདོད་ལྟོ་ལ་ནི་མ་བྱེད། ཚོགས་གཏམ་ངན་པ་ནི་མ་གཏོང་། སྡིག་པ་ག་འདྲ་བྱུང་བ་རེད་ཟེར། ཁྱོད་སྡིག་པ་ལག་རྩལ་ཅིག་འཁོར་ལོ་སྡོམ་པའི་དཀྱིལ་འཁོར་བཤིག་སོང་བ་གསུངས་པ། འོ་ཆག་སྒོ་ད་དེ་ངས་ག་འདྲ་བཤིག་པ་རེད་ཟེར། ད་འདྲ་འདྲ་རེད་ཅེས་སོང་བ་གསུངས། ད་དེ་ང་བཤགས་པ་ག་འདྲ་བྱེད་པ་བཤགས་མྱོང་ཟེར་བ་རེད་ཟེར། འཁོར་ལོ་སྡོམ་པའི་བདེ་མཆོག་གི་འདོན་པ་འདོན་མཁན་ཡག་པོ་དེ་འདྲ་གདན་འདྲེན་ཞུས་ནས་བདག་བསྐྱེད་རྒྱས་པ་ཡག་པོ་ཞིག་སྒོམ་གི་སྒོམ་གི་ལ་ཡ་ཚོགས་འབུམ་གཅིག་གཏོང་ཞུ། ཚོགས་འབུམ་གཅིག་གཏོང་། ད་ང་སྡིག་པ་དག་ཡོད་ནི། ད་དམྱལ་བ་དེ་འདྲ་མ་དགོས་ཚེ་བྱུང་ཤག་ད་དུང་ཚོགས་འབུམ་དག་གཏོང་ཞུ་གསུངས་ནས། སྡིག་པ་ཆེན་པོ་ཡོད་ད་དུང་། དེ་ལ་ངས་ཏིང་ངེ་འཛིན་དཀྲོག་ཡ་དེ་མཆོད་རྟེན་བཤིག་པ་ལས་སྡུག་གི་ཡོད་རེད། མཆོད་རྟེན་བཤིག་དེ་མཚམས་མེད་དུ་ཆ་འདྲ་རེད། དེ་ལས་སྒོམ་བརྒྱབ་ནས་ངས་དོན་དམ་པའི་ལྷ་སྐུ་ཡིན་ཙང་དེ་བཤིག་ཡིན་ན་དེ་འགྲོ་ལོང་བཞག་ན་རེད་བ། དེ་ཕྱི་ལོགས་དེ་བཅོས་མའི་ས་སྐུ་རེད་བ། འདྲ་བཟོས་བཞག་རེད་བ། བསམ་བློ་གཏོང་ཁ་བྱེད་ཡ་དེ་དོན་དམ་པའི་ལྷ་སྒོམ་གྱི་ཡོད་རེད་བ། དེ་ཡིན་ཙང་དེ་སྡིག་པ་ཆེ་བ་ཡོད། དེ་ལས་མ་བྱས་པ་བྱེད། ཨ་ནི་གདན་དེ་གདན་བྱེད་ལ་བྱེད་ནས་གསུངས་པ་ཅིག་གདན་ཡར་བཀོག་རྒྱུ་ཡོད་མ་རེད། གདན་ཐོག་གཏོང་རྒྱུ་ཡོད་མ་རེད། གདན་ད་ག་བཞག་དགོས་རེད། ཐུན་སྡོད་ས་གི་གདན་དེ་ད་ག་བཞག་ཟ་མ་ཟ་ས་ཁ་ཁ་བྱེད། དགོང་དག་ཉལ་ས་ཁ་ཁ་བྱེད་ནས་ཡག་ག་ཡོད་རེད། དེ་ཡི་གེ་སྡོད་ས་དེ་གཙང་མ་ཡོང་གི་རེད། བཟླས་བརྗོད་སྐྱོན་བརྒྱད་དང་བྲལ་བར་འབད་དགོས་པ་བྱེད། གཉིད་མ་ཁུག་ཅིག་གཙོ་བོ་བྱེད། ད་སེམས་མ་ཡེངས་པ་དེ་ཧུར་ཐག་པ་ཐག་བྱེད། བཟླས་དམིགས་དེ་བསམ་བློ་གཏོང་། འོད་ཟེར་ཕར་སྤྲོ་སེམས་དེ་ལས་རྒྱས་ཚུགས་དེ་ལྟ་བུ་ཡིན་པ་ནི་ཞུ་བ་འདི་ཆ་ཐག་བྱེད། ད་དེ་ལ་ཚར་རྒྱུ་རྩ་ནས་མེད་མཐོང་འདྲ་བྱེད་འོང་གི་འདུག་ན་སྤྲོ་སྟངས་དེ་མ་འདྲ་ཚེ་རྩ་ནས་དཀྱིལ་འཁོར་སྤྲོ། རྩ་ནས་ལྷ་སྤྲོ། རྩ་ནས་འོད་ཟེར་སྤྲོ། རྩ་ནས་ལྷ་དཀྱིལ་འཁོར་དང་བཅས་པ་སྤྲོ། རང་རང་སོ་སོའི་སྐལ་བ་དང་མཚུངས་པའི་སེམས་ཅན་ཚོ་ལ་དཀྱིལ་འཁོར་ནང་དུ་བཅུག་པའི་ཐུན་མོང་བའི་ལམ་གྱིས་བརྗོད་ཀྱང་ཐུན་མོང་བའི་དཀྱིལ་འཁོར་ནང་དུ་བཅུག་དབང་བསྐུར་བརྗོད་བཤད་སྒོམ་པའི་དེ་ནས་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་དམིགས་པ་བྱེད། མཚམས་མཚམས་ལྷ་ལ་སྤྲོས། ལྷ་ཚིག་གི་པའི་དེ་ནི་པའི་སྐྱབས་རྗེ་གི་ཕྱག་རྒྱ་མིག་ལ་བསྟན་པ། མགོ་ལ་བ་ཆུ་བཞིན་དུ་བྱེད་པ་དེ་འདྲའི་གི་ཅན་གྱི་སྡིག་སྒྲིབ་སྦྱངས་པའི་ལྷ་དང་ལྷ་སྤྱི་བོ་ནས་ཞུགས་ཡབ་ཡུམ་སྙིང་པོ་སྙོམས་འཇུག་གི་བྱང་སེམས་ཀྱི་བདུད་རྩིའི་དབང་བསྐུར་ཏེ་སྡིག་པ་སྦྱངས་གོ་བ་ལ་བཀོད་ད་ཡང་ཁྱེད་ཆོ་མེད་བྱས་པ་རེད། ཨ་ནི་དེ་མན་དུ་ལམ་རིམ་འགྲོ་དགོས་ཀྱི་ཡིན་ན། ཨ་ནི་ཞི་གནས་བརྟན་སེམས་མ་གཏོགས་གཏོགས་དགོས་མ་ཚད་པ་སླེབས་ཐུབ་ཀྱི་རེད། དེ་རེད། ཨ་ནི་གཙོ་བོ་བྱང་ཆུབ་སེམས་ཀྱི་ཞོགས་པའི་གསལ་བཏབ། འཆི་བ་མི་རྟག་པ་བསམ་བློ་གཏོང་ནས་ཚེ་འདི་ལ་སྙིང་པོ་མེད་པར་བྱས། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་སྐྱེ་བ་ཕྱི་མ་དེ་བས་ན་ནི་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་ཡིན་བསམ་པའི་བྱང་ཆུབ་སེམས་ཀྱི་སྐོར་ཡིན་པའི་སྐོར་ལ་དེ་དྲན། ཀུན་སློང་ཡག་པོ་མ་བྱུང་ན་ཐེག་པ་ཆེན་པོའི་ཆོས་རེད་གི་མ་རེད། འོ་དེ་བཟོ་ཚོད་ཅིག་བྱས། ད་ནི་ཐུན་མཚམས་སུ་གཏོར་མ་ཕུལ་དུས་ནི་གཏོར་མགྲོན་བཅས། གཏོར་མགྲོན་འདོན་གི་རེད། གཏོར་མགྲོན་དེ་རང་གི་གཞལ་ཡས་ཁང་གི་རྣམ་གཡེང་གི་འོག་ཤེས་ཀྱི་ཆེད་མགོའི་ཁ་ཐུག་འོག་གི་བར་སྣང་ཙམ་ལ་བཅས་འོ། གཞལ་ཡས་ཁང་དུར་ཁྲོད་དང་བཅས་པ་དེར་བཅས། དེ་མ་གཞི་ཁ་སང་གྲོ་ཞིབ་མ་ཕུལ་དུས་ཀྱི་ཆུ་ཚོད་15་བཞག་སོང་། སྔོན་འགྲོ་མཆོད་པའི་བཞག་སོང་། ཨ་ནི་གཏོར་མགྲོན་གྱི་ལྷ་བཞག་སོང་བཅས་གང་ག་ཞུ་རྒྱུ་ཞུ་བ་ཡིན་པ་དེ། ད་བུ་ཚོས་རྗེས་འགྲོ་ཚར་བ་ཡོད་མ་གཏོགས་ཁོ་ཚོ་བསམ་བློ་ཡག་པོ་གཏོང་། གཙོ་བོ་གཙོ་བོ་སེམས་མ་ཡེངས་པ་ཞིག་གང་མ་དག་པ་མེད་པ་ཞིག་ཧུར་ཐག་པ་ཐག་ཚང་བ་ཡག་པོ་ཅིག་སྟོན། གང་སྟོན་པའི་སྒོ་དུས་གཞན་པ་ཞེ་དྲག་མ་བྱུང་ནས་དམར་པོ་རུ་ཡང་མེད་པའི་བླ་མ་ཡི་དམ་དབྱེར་མེད་པ་ལ་གསོལ་བ་བཏབ་དགོས་བསམ་པ་བྱས་རེད་བ་རེད། རིགས་དྲུག་གི་ལྟར་ན་ཁོང་གི་མཚན་སྔགས་རེད་བ། བླ་མའི་མཚན་ནས་བོས་ནས་བླ་མ་ཡི་དམ་དབྱེར་མེད་པ་ལ་གསོལ་བ་བཏབ་དགོས་བསམ་པ་གསོལ་འདེབས་ཀྱི་ཚུལ་དུ་འདྲ་བ་རེད། ཡག་ཤོས་གཅིག་རེད། དྲུག་ཏུ་བྱས་ནས་ཡི་གེ་ཚོ་ཕར་ཚུར་སེམས་ཅན་གྱི་དོན་བྱེད་པའི་དམིགས་པ་ལ་དམ་ཚིག་གི་བཟླས་པ་ཟེར། ཡང་སྔགས་ཕྲེང་བཙུགས་པའི་ཁ་དོག་ནག་པོ། འོད་ཀྱི་རང་བཞིན་ཅན། པའི་འོད་ཟེར་ཁ་དོག་རྣམ་པ་ལྔ་འཕྲོ་ནས་འདྲ་འོད་ཟེར་པའི་མེ་དཔུང་འབར་བ་ནང་བཞིན་འོད་ཀྱི་དཀྱིལ་ལ་པའི། སྔགས་ཕྲེང་བཙུགས་པའི་བཀོད་ནས་འོད་ཀྱི་རང་བཞིན་ཅན་ལ་དམིགས་པ་གཏད་ཅིང་སྔགས་འདོན་བཞག་ན་ནི་བྱས་ན་ཆེ་ཤོས་གཅིག་ཡོད། གོང་བུའི་བཟླས་པ་ཟེར། དེ་ནས་ཡང་སྔགས་ཕྲེང་ལས་སྔགས་ཕྲེང་ཅན་དང་ཕར་ལུགས་སུ་སྤྲོས་སྐོར་ཕར་བསྐོར་ནས་དུ་ལེན་བཟླས་པ་ཚུར་བསྐོར་ནས་ཕྱོགས་བཞི་བཟླས་པ་ཟེར་རོ། དེ་ཚོ་རང་དོན་དེར་བྱེད་དགོས་ཀྱི་མ་རེད། བཟླས་པ་དེ་ལ་མི་འདྲ་བ་དྲུག་ཡོད། ཡོད་པའི་ནང་ནས་འོད་ཟེར་དྲུག་ཏུ་དམ་ཚིག་གི་བཟླས་པ་བྱས། གོང་བུའི་བཟླས་པ་བྱས། སྔགས་ཕྲེང་འོད་ཀྱི་གོང་བུ་ལ་སེམས་གཏད། དམིགས་པ་ཡག་པོ་བྱས་ནས་འདོན། ཨ་ནི་དེ་ནས་ཡང་ཅི་རེད། ཚང་ཚང་ལ་ཏོག་ཙམ་མ་རེད། གསོལ་འདེབས་ཀྱི་ཚུལ་དུ་འདོན། བླ་མ་ཡི་དམ་དབྱེར་མེད་པ་ལ་འདི་དང་ཕྱི་མའི་པའི་སེམས་ཅན་ཐམས་ཅད་ཀྱི་དོན་པའི་འདི་དང་ཕྱི་མའི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་གསོལ་བ་སྙིང་ནས་བཏབ་ཀྱི་ཡོད། མཚན་ནས་འབོད་ཀྱི་ཡོད་བསམ་པ་ལ་བྱས་ནས་ང་དང་ཨོ་རོ། ད་ང་རང་ག་ག་ལོག་སོང་ན་ཐོག་མ་ནས་ཨ་ར་པ་ཙ། ཨ་ར་པ་ཙ་ངོས་ལ་འདུག་ལེ་སྲོག་རླུང་བྱེད་མ་རེད། ཨ་ར་པ་དུང་སྒྲ་དྲུག་ཙམ་ཞིག་འདུག་པ་རེད། ཁྱེད་ཚོས་འདོན་ནས་རེད་ཁུ་ཡོད། མོ་འདོན་ནས་རེད་ཁུ་ཡོད། ཨ་ར་པ་ཙ་ཚར་སོང་ན་ཡ་འདི་རེད། ཁྲིད་ཅིག་མ་ཡོང་སོང་། ལས་སྔགས་རེད། རིགས་དྲུག་འབུམ་གཅིག་ཉི་མ་དུ་འགྲོ་དགོས་རེད། དེ་ནས་ཡོད་མེད་ལྟ་བ་ས། ད་ཁྲིད་གཅིག་ཡིན་གྱི་རེད་པས་ཅི། ཡ་མ་རུ་ལ་རྒྱུག་ནས་བསགས་དགོས་རེད། ཡ་མ་རུ་ད་ང་བསགས་བསགས་བསགས་ནས་སྲོག་རླུང་བྱེད་པའི་ཉེན་ཁ་ཡོད། ཡ་མ་རུ་ད་ཡ་མང་པོ་ཡོད་རེད། ཡ་དེ་རླུང་གི་ས་བོན་རེད། ཕྱོགས་གཅིག་གཅིག་ནས་ཡ་མ་རུ་ལ་ཡི་གེ་མི་འདྲ་བ་17་ཡོད་རེད། ཡི་གེ་32་རེད་དེ། མ་འདྲ་བ་མ་འདྲ་བ་ཙམ་17་ཡོད་རེད། 17་པ་དེ་རྡོ་རྗེ་ཅན་ཐོག་མར་བཏུལ་བའི་སྐུ་དེ་དྲི་མ་འདུ་བྱེད་ཀྱི་ཡོད། རྡོ་རྗེ་ཅན་གྱི་གཤིན་རྗེ་བཏུལ་བའི་སྐུ་དེ་གཤིན་རྗེ་འཁོར་བཙུགས་པའི་སྲོག་སྔགས་ཡང་ཕུལ་བཞག་པ་ཡིན་ཙང་འཇིག་རྟེན་གྱི་ལྷ་མིན་གྱི་སྲོག་སྔགས་རེད། མི་རང་དང་མི་ལྡན་མི་ལྡན་འདུ་བྱེད་ཡོད་གསུངས་ནས་ར་ལུགས་ཀྱི་འདི་རེད། པདྨ་ཁ་སྦྱོར་བྱས་ནས་ཡི་གེ་བཞིར་བཀོད་འདི་ལ་གསུངས་ཡོད་པ་རེད། དེ་མི་གོ་བར་བྱས་ཏེ་རྗེ་རྡོ་རྗེ་འཆང་གིས་ལྷ་བྲིས་བཅུ་པ་ནང་བཞིན་བཀོད་ནས་དམིགས་པ་ཐུལ་བ་གསུངས་པ་རེད། ཨ་དེ་རེ་ཡིན་ན་ཁོ་ལ་སྲོག་མིན་པའི་ལས་ཀ་ཡོང་གི་ཡོད། འཇིག་རྟེན་ཆོས་མི་ཕོད་པའི་བག་ཕྲན་ཞིག་ལ་བསམ་བློ་གཏོང་ནས་སུ་ལ་མིག་གི་སྲོག་ལ་མིན་དགོས་རེད། ང་ཚོ་མིག་པ་ལ་མ་གོམས་པ་ཡིན་ཙང་སྒོམ་དེ་མ་གོམས་པ་ཡིན་དུས་ཕྱི་རོལ་ཡན་པ་མ་གོམས་པ་གཉིས་ཀ་ཁ་ཐུག་བསམ་བློ་གཏོང་ན། མ་བདེ་ཚད་ཅིག་ཡོད། དེ་ནས་སུའི་སེམས་མ་བདེ་ནས་སྲོག་རླུང་ཚང་མ་ཚར་གོང་དུ་གནས་རེ་འོང་གི་ཡོད་རེད། སྙིང་པོ་བྱས་ཤིང་ཡང་བཅུད་ཁ་བོ། དེ་རེད་ཙང་ཁྲིད་ཡོད་བསམ་པ་རུ་ཆོས་གསལ་པོ་མེད་པ་ཞིག་ཡང་སྤྲུལ་མི་ཐུབ་ས་རེད། བླ་མ་དང་དབྱེར་མེད་ཀྱི་དད་པ་ཡག་པོ་བྱས། སྙིང་ག་ལ་གང་ཡོད་པ་དེ་གསལ་པོ་བྱས་མེད་པ་གསལ་པོ་གསལ་མོ་གཅིག་གཏོང་ཚུལ་དེ་གའི་ངང་ནས་འདུན་པ་བྱེད་ཀྱི་ཡོད་བསམ་པ་བྱས་དེ་འདྲ་བྱེད་དགོས་རེད། ད་ང་ལ་གང་ག་ཡག་པོ་བྱུང་ན་ཁ་སྐོང་དང་བཅས་པ་ཡག་པོ་བྱུང་ན་ཡེ་ཤེས་མན་ངག་ལྡན་པ་རེད། ཡེ་ཤེས་མན་ངག་དེ་ལ་འདོན་ཐུབ་ན། ཨོཾ་ཧྲཱིཿ་ཧྲཱིཿ་ཨུཏྤལ་ནཱ་ཧཱུྃ་ཧཱུྃ་ཕཊ་ཕཊ་ཨོཾ་བི་ཤྭ་དོམ་པ་ར་ར་ར་ཙ་ལ་ཙ་ལ་ཧཱུྃ་ཧ་ཨ་ཛི་ཧཱུྃ་མེ་ཞག་ཐུན་འདོན་དགོས་རེད། ཧཱུྃ་ཧ་ཨ་ཛི་སོགས་ཡིན་པ་ཡོད། ཞེས་མན་ངག་དེ། དེ་དབང་ཆོག་ནང་ལ་ཡོད། བདག་འཇུག་ཡིག་བརྒྱ་པ་བབས་སོ་དེ་ཡོད། དེ་འདོན་མ་ཐུབ་པ་ཡིན་ན་ཨོཾ་ཧྲཱིཿ་ཧྲཱིཿ་ཨུཏྤལ་ནཱ་ཧཱུྃ་མེ་ཧཱུྃ་ཧ་ཨ་ཛི་ཡོད། ཧཱུྃ་ཧ་ཨ་ཛི་འབྱུང་བཞི་གི་ས་བོན་འདི་ལས་སྔགས་ལ་ཧཱུྃ་ཕཊ་ཡོད་ན་དེ་ཤུགས་ལ་བཏགས། ཧྲཱིཿ་ཧྲཱིཿ་ཨུཏྤལ་ནཱ་ཧཱུྃ་ཕཊ་ཧཱུྃ་ཧ་ཨ་ཛི། སྔགས་ལ་སྭཱ་ཧཱ་ཡིན་ན་གོང་ལ་བཏགས། ཧཱུྃ་སརྦ་ཏ་དུརྒ་ཎ་ཛ་མི་ཛ་ཧཱུྃ་ཕཊ་ཕཊ་ཧཱུྃ་ཧ་ཨ་ཛི་སྭཱ་ཧཱ། དེ་རེད། བཏགས་ལུགས་དེ་རེད། འདོན་ཐུབ་ན་ཡེ་ཤེས་མན་ངག་རིང་བ་དེ་རིང་བ་འདོན་གྱི་ཡོད་ན། ཐུན་ཉིན་རེ་ད་ལྟ་གོང་དུ་ཐུན་མ་གྲོལ་གོང་དེ་སྔགས་གང་ག་འདོན་ཚར་སོང་ཡེ་ཤེས་མན་ངག་དམིགས་པ་བྱས་མ་དགོས་བྱས་ནས་ཆ་ཁ་ཤས་ཁ་ཤས་བཏོན་ན་ཁར་རྒྱལ་བ་ཡོང་དུས་མ་ཡེ་ཤེས་མན་ངག་བསགས་པའི་སྐོར་དེ་མགྱོགས་པོ་བསགས་ཐུབ་ཡོང་གི་ཡོད་རེད། འོ་དེ་འདྲ་བྱེད་དགོས། ད་ཡང་བསྟན་པ་རེ་རེ་དེ་ཕེབས་ཡིན་ན་གང་གསུངས་པ་དེ་ཡི་གེ་ཆེན་པོ་བྲིས། བཙུན་པ་འདི་ལ་བྱ་དགོས། སྔགས་བགྲང་བགྲང་བགྲང་བསྡད་དུས་སྔགས་དེ་ཐོག་རྒྱབ་ཅི་ལས། ཡང་རྒྱུད་ཀྱི་སྣོད་དེ་ཨ་ཡིན་མ་ཡིན་དེ་ཨ་ཡིན་མ་ཡིན། ཡིན་མིན་ཡིན་མ་ནོ་སོང་། ད་ལ་པོ་སྣོད་ནས་ལོ་མང་ད་ཡིན་མིན་མ་ཤེས་ནས། ཡང་དཔེ་ཆ་ལ་ལྟ་དགོས་ཡིན་མིན་ལྟ་དགོས། བླ་མའི་སྤོང་ར་སོང་མོ་ལས་ཚེ་ལ་ཚོད་པ་ཐབས་ཟིན་ན་ཨ་ཡོད་གྲགས་པ་རེད། འདི་ཡང་ཡོང་ལྷ་ས་ནས་ཡང་ཡོང་དགའ་ལྡན་ལ་ཡོང་འདུ་ཁང་ཁང་ཚོ་དགུ་དྲག་རེད། ཡོན་པ་ཆེན་འོག་མཆོད་རྟེན་དུ་ཁེལ་དགོས་དེ་གོ། མཆོད་རྟེན་སྐོར་དུས་ཞལ་ངོ་རྒྱ་རྒྱ་ཚོ་ལ་སླེབས་ཀྱི་འདུག་ལ་ཕེབས་འགྲོ་མེད་འགྲོ། འདུ་ཁང་ཁང་ཚོ་རྒྱལ་པོ་མ་ཐོན་རེད། ཁྱོད་ཞལ་ངོ་ལ་ཐོག་ཅིག་སླེབས་ང་ཚོའི་སེམས་པ་ཆགས་པའི་ཅིག་ཡག་རོགས་བྱེད་མེད་དོ་བྱས་པ་རེད། གང་རེད། ང་མི་ཚེ་མ་དཔེ་རྒྱས་ཤག་ཚང་ནི་རེད་འདུག་མི་འདུག་བྱས་པ་རེད། ད་ནི་རྒྱས་རྒྱས་ཚེ་ཨ་འོ་ད་ཀ་པོ་རུ་དུ་ཐོག་ཡང་དེ་ནས་དྲི་བ་དེ་ཉོ་ཚར་ཤག་ཉོ་ཚར་ཤག་མི་ཚོ་ཚ་པོ་ཡ་རུ་དེ་ལོ་རྒྱུ་དགོས་སུ་དེ་ཉོ་ཚར་ཡིན་པའི་ས་ཁྲ་ལ་ཁོ་ཉོ་བ་མ་རེད། དངོས་གནས་རེད། དེ་གོ་རུ་ཅིག་འདོན་འདོན་ནས་བྱོས་དུས་དོ་པོ་ཡོང་གི་འདུག་འདོན་འདོན་ཐོག་ཅིག་རྒྱབ་ཏུ་དོ་པོ་བྱས། ང་ཚོ་དགེ་བའི་མི་ཚེ་རྩ་ལ་མ་ལས་ཁ་ལོ་སོ་བྱུང་སོང་། ཞལ་ལོ་ཆེ་ལ་སུ་ཡིན་ནོ་མི་དགེ་ལེགས། ཆོག་མ་ཡོང་ཚར་དུ་ཞལ་ཉོན་སོང་། ང་དེ་དུས་ས་མ་རེད་ཕན་འདི་ག་ཡོང་མ་སེམས་ལ་མ་གར་འདི་ག་ཡོད་ཀྱི་ལོ་ཐོག་ཞིག་མ་གར་འདི་ག་ཡོད་སི་ཚ་དུ་ཅི་ཐོག་གི་ལོ་ཀྱང་སོང་ངས་དེ་མགོ་ལ་མ་འདོན་ནས་བཙོང་ནས་འགྲོ་དགོས་འདུག་ས་གཞི་ང་ཅི་འདོན་ད་ཡོང་ཤུགས་སོང་ཡག་པོ་བྱུང་སོང་། དེ་འདྲ་བའི་ང་ཧ་ནི་མང་པོ་བསྟན་ཏེ་མ་འགྲོ་ལས་རེད་ཅེས་ཡོད་རེད། ད་ཞི་བའི་གཉེན་པོ་ལ་ཁུ་བ་ཟེར་མེད་བསམ་བྱུང་། འོག་རླུང་ཕྱོགས་སོང་ནས་ཚ་ནོར་སྒྲུབ་ཅིག་མེད་པར་འདུག་ཀླུ་རྒྱབ་སོང་ནས་ཁ་ཤས་ཡང་དོན་མེད་འདུག་ཧ་ཅི་རྒྱབ་སོང་ཚ་15་ཟེར་ནས་མེད་འདུག་ཟེར་དེ་འདྲ་ཡོད་རེད། དེ་ལ་སོ་ཁུར་ཡག་པོ་ཡིན། གཉིད་ཁུག་ཡ་རེད་ལ། དེ་ནས་ཅིག་30་སོང་ཡོད་རེད། དེ་ལ་འགྲིག་གི་ཡོད་མ་རེད། ཁོས་ང་བྱིན་གོ། མ་ལོང་ཕྱིན་ཆད་ལ་གཉིད་ཁུག་ཕྱིན་ཆད་ལ་གཉིད་ཐོག་ལ་ཁུག་པ་ཡིན་ན་མི་འདོན་རྒྱུ་དེ་འཕྲོ་བརླག་གཏོང་ཕན།